ཨ་ནི་བོད་ནང་ལོགས་ལ་རྒྱ་མི་ཡིས་དམ་དྲག་ཞེ་དྲག་བྱེད་ཡ་ཅིག་རྒྱ་ནག་རང་ལ་ཡིན་ནའི་ནད་ཡམས་འགོག་དེ་ཞེ་པོ་ཅིག་དམ་དྲག་བྱེད་བསྡད་ཀྱི་འདུག་སོང་། ད་དེ་རིང་ང་ཚོ་དེ་དགེ་བའི་རྩ་བ་ཨ་ན། དེ་ནས་ཨ་ནི་གང་འཚམ་ཅིག་བོད་ནང་གི་ཅིག་ནད་ཡམས་དང་དེ་འདྲས་ཀྱི་བོད་ཀྱི་ཅིག་གི་རྐྱེན་ངན་པ་ཟློག་ཐུབ་ཡ་ཅིག་དང་རྐྱེན་ངན་ཞི་ཡ་ཅིག་གི་ཨ་ནི་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོག་གི་སྨོན་ལམ་སྐྱོན་ཤོག་དེ་རིང་ཁ་སང་རྒྱ་ནག་རང་ནང་ལ་ད་ནད་ཡམས་འདི་གུ་རུ་གི་གཞི་འཇིགས་རུ་ཅིག་བཤད་བསྡད་ཀྱི་འདུག་བ། ཨ་ནི་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ང་རང་ཚོ་དེ་རིང་དེ་འཕགས་མ་སྒྲོལ་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཅིག་གི་ཆོ་ག་དང་འབྲེལ་བའི་ཐོག་ནས་ང་ཚོ་ཚང་མ་ལོག་གཟུངས་སྔགས་བསགས་སྨོན་ལམ་བརྒྱབ་ནས་བྱེད་ཀྱི་ཡོད་པ་ཡིན་དུས། བོད་གངས་ཅན་ཨ་ཅང་ཅང་ཅིག་རྒྱ་ནག་ནང་ལ་ཡིན་ནའི་དེ་འདྲས་ཀྱི་ནད་ཡམས་ཅིག་གི་དངངས་སྐྲག་སྐྱེ་ཡ་རུ་དེ་ཚོ་བྲལ་ཏེ་ཕར་མགྱོགས་ནས་མྱུར་དུ་ཞི་ཐུབ་ཡ་ཅིག་གི་བྱས། ཨ་ནི་རྒྱ་ནག་ལ་ཡ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ་ཅིག་གི་འཕགས་མ་སྒྲོལ་མའི་བྱིན་རླབས་ཨ་ནི་གནང་ཤོག་ཞེས་ཞུ་གི་ཡོད། ཉེ་ཆར་ད་བོད་ཀྱི་ནང་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་དཀའ་ངལ་དམ་དྲག་རྒྱ་ཆེན་པོ་ཡོད་པའི་གནས་ཚུལ་དེ་འདྲའི་གོ་ཐོས་བྱུང་ནས་ཞེ་དྲག་བློ་ཕམ་བྱུང་། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཁྱེད་རང་ཚོ་ཚང་མ་ལོག་ལ་ཡ་སེམས་གསོ་དང་འབྲེལ་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་སྤྱིར་བཏང་ང་རང་ཚོའི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཨ་ནི་གཞན་གྱིས་བྱས་པ་མ་རེད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས་རང་རང་སོ་སོའི་ལས་ངན་པ་བསགས་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཡང་ད་ནད་ན་ཚ་ཡོང་ཡ་ལ་འབྱུང་བཞིའི་གནོད་པ་ཡོང་ཡ་དང་ལ་སོགས་པ་ད་གང་ལྟར་མི་འདོད་པའི་རིགས་ཚང་མ་འདི་ནི་རང་རང་གི་ལས་ངན་པ་བསགས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་གི་དཀའ་ངལ་ཆེན་པོ་ཡོད་དུས་གང་ལ་ཅིག་ལུས་ལ་ན་ཚ་སེམས་ལ་ཡིན་ན་ཡང་སྡུག་བསྔལ་ཆེན་པོ་ཡོང་རྒྱུ་རེད། དེ་ཡིན་ན་ཡང་ང་ཚོ་བསམ་བློ་གཏོང་ཕྱོགས་ཀྱི་ད་འདི་འདྲས་ཀྱི་བོད་ཀྱི་ན་ཚ་དང་ཅིག་དམ་དྲག་གི་དཀའ་ངལ་ཞེ་པོ་ཞིག་ཡོང་ཡ་འདི་དེ་ངའི་གི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་གི་ཡོད་བསམ་པ་བྱས་པ་ཡིན་ན་ཨེ་ནི་ན་བའི་ན་གོ་ཆོད་ཀྱི་ཡོད་རེད་བ། གང་ལྟར་དེ་ལ་བརྟེན་ནས་ལས་ངན་པ་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་གྱུར་གྱི་ཡོད་བསམ་པ་ཡིན་ན་ཨེ་ང་ཚོ་ད་ཆོས་བྱེད་ཡ་དང་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་དེ་ཡང་ཨེ་ནི་ལས་ངན་པའི་འབྲས་བུ་བྱང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་བསམ་བློ་གཏོང་ཕྱོགས་གཅིག་ལ་བརྟེན་ནས་ཨེ་ནི་ཡང་ལས་ངན་པའི་འབྲས་བུ་དེ་གྱིས་དེ་ཕར་བྱང་ཡག་གི་བསམ་བློ་བཏང་པ་ཡིན་ན་ཁོ་ན་ཡ་དེ་གོ་ཆོད་ཅིག་ཁ་འདོན་བྱས་པ་ནང་བཞིན་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་བསམ་བློ་བཏང་བྱས་གང་ལྟར་ཅིག་ད་དཀའ་ངལ་ཆུང་རུ་འགྲོ་ཡ་ཅིག་ད་དཀའ་ངལ་གྱི་གོ་ཆོད་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་ནི་གཙོ་བོ་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་རེད། འདི་འདྲ་ཡིན་དུས་ཙང་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དང་ཨེ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་རྗེ་བཙུན་སྒྲོལ་མ་དེ་རྒྱལ་བ་ཐམས་ཅད་ཀྱི་ཕྲིན་ལས་ཀྱི་རང་གཟུགས་བྱས་བྱས་ལྷ་གཞན་ལས་ཕ་གི་ཁྱད་པར་དུ་འཕགས་པ་ཡིན་པ་རེད། ཅི་ལྟར་འདི་ཡིན་དུས་ཙང་ནི་རྗེ་བཙུན་སྒྲོལ་མའི་བསྟོད་པ་ཕྱག་མཚན་21་དེ་ཡིན་ནི་གང་མང་མང་འདོན་ཡག་དང་དེ་འདྲའི་ཁ་ཤས་འདོན་མ་ཐུབ་ན་སྒྲོལ་མའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་ཡི་གེ་10་པ་དེ་ཨེ་ནི་གང་མང་མང་བསགས་ཀྱི་ཡིན་ན། ཨེ་ནི་ནད་ན་ཚ་ཞི་ཡག་དང་སྡུག་བསྔལ་ཞི་ཡག་དང་དེ་འདྲ་ལ་ཞེ་པོ་ཅིག་ཕན་ཐབས་བྱུང་གི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ན་ཚང་མ་ལོག་གི་ཐུགས་ལ་འཇགས་པ་ཅིག་གནང་རོགས་གནང་། ལྷག་པར་དུ་ཡང་ནད་ཡམས་ཀྱི་གཉེན་པོ་མཆོག་ཏུ་གྱུར་པ་དེ་དེ་ནི་ལོ་གྱོན་མ་ཡིན་པ་རེད། རི་ཁྲོད་མ་ལོ་མ་གྱོན་མའི་དེ་གི་དེ་ནི་རབ་བྱུང་ན་ཅིག་བཟླས་སྒོམ་བྱེད་ཡག་དང་གལ་ཏེ་དེ་ལྟར་མ་བྱུང་ནས་སྔགས་བསགས་ཡག་དེ་ཁ་ས་དེ་ ཨོཾ་བི་ཤྭ་ཙི་པ་ཎི་ཤྭ་བ་རི་སརྦ་ཛྭ་ར་པ་ཤ་མ་ན་ཡེ་སྭཱ་ཧཱ་ཟེར། བི་ཤྭ་ཙི་པ་ཎི་ཤྭ་བ་རི་སརྦ་ཛྭ་ར་པ་ཤ་མ་ན་ཡེ་སྭཱ་ཧཱ་ཟེར་དེ་ཡོད། སྔགས་འདི་བསགས་པ་ཡིན་ན་ཨེ་ནི་དཔེ་མ་སྲིད་པ་ནད་ཡམས་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་གསུངས་པ་རེད། ཨེ་ནི་རིང་པོར་མི་ཐོགས་པ་ནད་ཡམས་འདི་གྱད་ཕར་ཞི་ནས་ཚང་མ་ལོ་སྔར་ནང་བཞིན་གྱི་ག་ཟེར་རེད། འཚོ་བ་བདེ་སྐྱིད་ཀྱི་དཔལ་ལ་ཡང་སྤྱོད་ཐུབ་པ་ཅིག་ཡོང་ཡ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ཨེ་ནི་ཚང་མ་ལ་སེམས་ཤུགས་ཆེ་སྐྱེད་བྱེད་པའི་ཐོག་ནས་ད་ཡང་སྔར་བཞིན་དུ་འཚོ་བ་བདེ་སྐྱིད་ཀྱི་དཔལ་ལ་རིང་པོར་མི་ཐོགས་པ་མྱུར་དུ་ལོངས་སྤྱོད་ཐུབ་པ་ཞིག་ཡོང་གི་རེད་བསམ་པའི་གི་ཨེ་ནི་ཐུགས་བསམ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། དེ་ང་རྒྱ་གར་ལ་གཟུགས་པོ་རྒྱ་གར་ལ་ཡོད་རེད་དེ་ངའི་སེམས་འདི་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་སྤུན་ཟླ་མི་རིགས་ཚོ་དང་མཉམ་དུ་ག་དུས་ཡིན་ན་ཡོད། ངས་ག་དུས་ཡིན་ན་བསམ་བློ་བཏང་ཡ་དེ་བོད་ལ་ཡ་བསམ་བློ་བཏང་གི་ཡོད། བོད་ནང་གི་མི་དེ་གྱད་དེ་གི་ཅིག་དཀའ་ངལ་མི་ཡོང་ཡ་དང་ཅིག་ཚེ་རིང་ནད་མེད་བསམ་དོན་འགྲུབ་ཡག་གི་སྨོན་ལམ་རྟག་པར་རྒྱག་གི་ཡོད། ད་དེ་རིང་ཁ་སང་ལྷག་པར་དུ་ད་ལྟ་ནད་ཡམས་ཀྱི་རྐྱེན་པས་ཁྱེད་རང་ཚོ་ཕ་གི་ད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་མི་ངའི་དམིགས་བསལ་གྱི་འདི་ནས་ང་རང་ཚོ་དེ་ཚོགས་པ་ཚོགས་པའི་སྐབས་སུ་ཡིན་ནའི་རེད། ང་རང་སྒེར་གྱི་ཁ་འདོན་འདོན་པའི་སྐབས་སུ་ཡིན་ནའི་ག་དུས་ཡིན་ནའི་བོད་ནང་གི་མི་ཚོ་མ་བརྗེད་པ་བྱས་བྱས་ཨེ་ནི་རྟག་པར་རེ་ཞིག་སྨོན་ལམ་རྒྱག་གི་ཡོད། ཨེ་ནི་དེ་ཚང་མ་ལ་སྨོན་ལམ་ཇི་བཞིན་འགྲུབ་པའི་གི་ཨེ་ནི་ཐུགས་བསྐྱེད་གནང་རོགས་གནང་། ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ། བོད་རང་སྐྱོང་ལྗོངས་ཀྱི་ཟེར་གྱི་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་སི་ཁྲོན་ཞིང་ཆེན་དང་། ད་ནི་མཚོ་སྔོན་ཞིང་ཆེན་དེ་ཚོའི་ཁུལ་ལ་ཡོད་པའི་བོད་རིགས་ས་ཁུལ། འོ་ད་དེ་ཚོའི་ནང་ལོགས་ལ་ཅིག་ནད་ཡམས་དེ་ཡང་ཏོག་ཙམ་ཁྱབ་གདལ་དུ་འགྲོ་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་གོ་ཡག་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡིན་པས་ན་ང་རང་གཙོ་བོར་གྱུར་པའི་གི་ཅིག་འབྲེལ་ཡོད་ཚང་མས་གི་དེ་ལ་ཡང་སེམས་ཁུར་ཆེན་པོ་ཅིག་ཡོང་བསྡད་འདུག་ད་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ད་ག་རེ་ཞུ་རེད། རྒྱ་ནག་ནང་ལོགས་ལ་ཡ་ཅིག་ད་ལྟ་དེ་རིམས་ནད་དེ་ཁོ་ཚོད་འཛིན་རུ་ཡག་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ག་ཅིག་གི་ཉེན་ཁ་ཆེན་པོ་རུ་ཅིག་ཡོང་གི་མ་རེད་བསམ་བསམ་རུ་ཅིག་དེ་འདྲ་རུ་དྲན་གྱི་འདུག་ད་གཙོ་ཆེ་ཤོས་དེ་གང་ཟག་སྒེར་སོ་སོའི་ངོས་ནས་ཡང་ཅིག་གཟབ་གཟབ་རུ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག་ད་ང་ཚོ་བོད་རིགས་མང་ཆེ་དེ་ནང་པ་སངས་རྒྱས་པ་ཡིན་པ་བྱས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཅིག་ཞེད་སྣང་དངངས་སྐྲག་བྱས་པ་ལས་ཨ་ནི་དཀོན་མཆོག་གསུམ་ལ་ཡང་གསོལ་བ་བཏབ། དེ་ནས་ཅིག་བླ་མ་ཡི་དམ་ལ་ཡང་ཅིག་གསོལ་འདེབས་ཞུ་ཡ་དེ་གནད་ལ་སྨིན་པ་འདྲ་བོ་ཅིག་དང་དེ་ཕན་ཐོགས་ཆེ་འདྲ་བོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ཨ་ནི་ཅིག་ཚང་མའི་ངོས་ནས་སོ་སོའི་གི་ཅི་ཤེས་གང་ཤེས་ཀྱི་ཐོག་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གཟུངས་སྔགས་འདོན་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་རྗེ་བཙུན་སྒྲོལ་མའི་གི་ད་བསྟོད་པ་འདོན་ཡག་དང་ད་ག་ནང་བཞིན་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་གསོལ་འདེབས་འདོན་ཡག་ད་ག་ནང་བཞིན་ཅིག་དམིགས་བསལ་དུ་ལོ་གྱོན་མ་དང་ད་ག་ནང་བཞིན་གྱི་འོད་ཟེར་ཅན་མའི་གི་གཟུངས་སྔགས་དེ་འདྲ་འདོན་ཤེས་ཀྱི་ཡོད་ན་དེ་འདོན་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་ལྟའི་དུས་ཚོད་ལ་ཡང་ང་ཚོ་ཚང་མ་ལོ་ཅིག་ད་ཕར་ཚུར་འགྲོ་ཆོག་འགྲོ་ཡག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་གཙོ་བོ་སེམས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཞུ་རེད། སེམས་ཤུགས་སྤར་རེས་བྱེད་ཡག་ཅིག་དང་སྙིང་སྟོབས་སྤར་རེས་བྱེད་ཡག་ཅིག་དེ་གལ་ཆེན་པོ་རུ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ངོས་ནས་ཡིན་ན་ཡང་ད་གཞིས་བཞུགས་བོད་མི་ཚང་མ་ལོ་ཨ་ནི་ཅིག་སྐུ་ཁམས་བཟང་བ་དང་ནད་ཡམས་ཀྱི་འཇིགས་པ་ལས་མྱུར་དུ་གྲོལ་ཐུབ་ཡག་གི་སྨོན་ལམ་ཤུགས་དྲག་རུ་ཏུ་ཞུ་གི་ཡོད། ཉེ་བའི་ཆར་བོད་ནང་གི་ས་ཆ་ཁ་ཤས་དང་ལྷག་དོན་བོད་ལྗོངས་ལྷ་སའི་གྲོང་ཁྱེར་དང་དེའི་ཉེ་འཁོར་ཁག་ལ་ནད་ཡམས་ཀྱི་དཀའ་ཉེན་གློ་བུར་བ་ཞིག་འཕྲད་དང་འཕྲད་མུས་ཡིན་པ་དེར་དངངས་སྐྲག་ཁོ་ནའི་ངང་བཞུགས་སྡོད་པ་མ་ཡིན་པར་སོ་སོའི་སྙིང་སྟོབས་དང་རྣམ་དཔྱོད། དེང་དུས་རིག་འཕྲུལ་ཟུང་འབྲེལ་གྱིས་གཅིག་ལ་གཅིག་བརྟེན་དང་ནུས་པ་མཉམ་སྤུངས། སྤྱི་སྒེར་ཀུན་གྱིས་ནད་ཡམས་སྔོན་འགོག་ལ་ཧུར་ཐག་ཕན་ཚུན་ལ་ཡིད་ཆེས་ཀྱིས་ནད་ཡམས་སྔོན་འགོག་ལ་ཡིད་གཟབ་ཀྱིས་ལྷོད་ཡངས་དུ་མ་སོང་བ་བྱེད་དགོས་པ་དང་། འབྲེལ་ཡོད་ནད་ཡམས་ལ་ཁ་ཐུག་གདོང་ལེན་གནང་བཞིན་པའི་སྨན་པ་དང་སྨན་ཞབས་པ་སོགས་འབྲེལ་ཡོད་ལས་མི་ཡོངས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བཞིན་ཡོད། མདོར་ན། བོད་ལྗོངས་ལྷ་ས་གཙོས་བོད་ཡུལ་ས་ཕྱོགས་གང་ས་ལ་ནད་ཡམས་ཀྱི་དཀའ་ཉེན་གྱི་གནས་སུ་ཡོད་པའི་བོད་མི་ཀུན་ལ་ངོས་ནས་གདུང་སེམས་མཉམ་སྐྱེད་དང་། ནད་ཡམས་འདི་མྱུར་དུ་སངས་ནས་བོད་ཡུལ་སྔར་བཞིན་བདེ་སྐྱིད་ཀྱི་དཔལ་ལ་རོལ་བར་མཆོག་གསུམ་ལ་འཕྲིན་བཅོལ་དང་གསོལ་འདེབས་སྨོན་ལམ་ཤུགས་དྲག་བྱེད་མུས་བཅས། བོད་གངས་ཅན་གྱི་ལྗོངས་ན་བཞུགས་པའི་གཞིས་བཞུགས་བོད་རིགས་སྤུན་ཟླ་སེར་སྐྱ་མཆོག་དམན་ཐམས་ཅད་ལོག་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་དང་འབྲེལ་ནས་ཨ་ནི་ད་ད་ནི་སྐབས་སུ་བབ་པ་ཞུ་ཡ་ལ་ཡ་སྤྱི་བཏང་ད་ཀུན་གྱིས་མཁྱེན་གསལ་ནང་བཞིན་གྱི་ཉེ་བའི་ལོ་ཤས་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་ནད་རིམས་ཁྱབ་སྤེལ་བྱུང་བའི་རྐྱེན་པས་མི་རྒྱུ་གཉིས་ཀྱི་ཐོག་ལ་ཡ་ད་གོད་ཆག་ཧ་ཅང་གི་ཚབས་ཆེ་འདུག་ཕྱིན་ཕོག་པ་ཆགས་བསྡད་ཀྱི་ཡོད་རེད། དེའི་རྐྱེན་པས་དེ་ནི་ཕ་གིའི་མི་མང་པོ་ལ་ཡ་ནི་འཆི་སྐྱོན་ཡོང་ཡ་དང་མི་མང་པོ་ཅིག་ལ་ན་ཚ་མནར་བྱས་ནས་ནད་མནར་དེའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་དང་འཕྲད་བཞིན་པའི་གནས་སྟངས་འདུག་ཕྱིན་ཆགས་བསྡད་པ་དེ་ད་ང་ཚོ་ཚང་མའི་དགོངས་པ་ལ་མངའ་བ་ནང་བཞིན་རེད། དེ་ནི་བར་སྐབས་ནས་བྱས་ནས་ང་རང་ཚོའི་བོད་གངས་ཅན་ལྗོངས་ལ་ཡིན་ན་ཡང་ནད་རིམས་དེ་ཨ་ནི་ཁྱབ་གདལ་མང་པོ་ཅིག་བྱུང་། དེ་ཡི་རྐྱེན་པས་ད་ཅིག་ག་སོ་རྒན་གཞོན་ཚང་མ་ལོག་ལ་ཡ་སྐུ་ངལ་མང་པོ་འཕྲད་དང་འཕྲད་བཞིན་པའི་གནས་སྟངས་དུ་ཆགས་བསྡད་པ་དེ་ང་ཚོ་ཨ་ནི་ཕྱི་རྒྱལ་རྒྱ་གར་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་ཚོས་ཨ་ནི་ང་ཚོ་ཤེས་རྟོགས་བྱུང་བ་འདུག་སེ་གནས་སྟངས་ཅིག་དང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཚང་མ་ལོག་ལ་ཡ་གདུང་སེམས་མཉམ་སྐྱེད་དང་ཨ་ནི་ཅིག་ཁྱེད་རང་ཚོ་ཚང་མ་ལོག་དེ་ནི་ཕ་གིའི་སྙུང་གཞི་དེ་ལས་ཨ་ནི་མྱུར་དུ་ཐར་བ་དང་དེ་འདྲས་ཡོང་ཡ་ལ་ང་ཚོས་ཆོལ་གསུམ་རྒྱལ་བ་རྒྱ་མཚོ་ལ་སྨོན་ལམ་ཞུ་དང་ཞུ་བཞིན་པའི་གནས་སྟངས་འདུག་སེ་ཡིན། ད་སྤྱིར་ཀུན་གྱིས་མཁྱེན་གསལ་ནང་བཞིན་གྱི་ང་རང་ཚོའི་ནད་མནར་གང་བྱུང་བ་དེ་ནད་ན་ཚ་ལ་སོགས་པ་དེ་དག་ཐམས་ཅད་དེ་ཨ་ནི་ཅིག་ཕ་གིའི་ག་ཟེར་དགོས་རེད། ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ཅིག་ཡིན་པ་དེ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ངོས་འཛིན་དགོས་པ་དེ་ད་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ཡང་ཨ་ནི་ཅིག་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་གསུངས་པ་ནང་བཞིན་གྱི་ལས་ཀྱི་འབྲས་བུ་ཟེར་མཁན་དེ་ཨ་ནི་ང་རང་ཚོས་མྱོང་དགོས་པ་ཅིག་དང་། ཨ་ནི་མྱོང་པའི་ཐོག་ནས་ཨ་ནི་ཅིག་ང་རང་ཚོས་དེ་དག་ནད་མནར་གང་བྱུང་བ་དེ་ཨ་ནི་ཅིག་ཕ་གིའི་ཆོས་ཕྱོགས་ཐོག་ནས་དགོངས་པ་བཞེས་པ་ཡིན་ན་རྐྱེན་ངན་གྲོགས་སུ་འཁྱེར་བ་ཟེར་ཅིག་བསླབ་བྱ་ཅིག་ཡོང་གི་ཡོད་རེད། དེ་འདྲའི་ཐོག་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ཅིག་ཕ་གིའི་སྡུག་བསྔལ་གང་བྱུང་བ་དེ་ཨ་ནི་ཅིག་ཕ་གིའི་ང་རང་ཚོའི་ཆོས་བྱེད་མཐུན་རྐྱེན་དུ་འགྲོ་ཐུབ་པ་ཅིག་དེ་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་རང་གཞན་ཚང་མ་ལོག་གི་བསམ་བློ་གུ་ཡངས་པོ་ཡོང་ཡ་དང་ཨ་ནི་ཅིག་བསམ་བློ་རྒྱ་ཆེན་པོ་ཅིག་ཐོག་ནས་བཏང་ཐུབ་པ་ཡིན་ན་ཏན་ཏན་ཐུབ་པའི་བཟོ་གི་རེད་བསམ་གྱི་འདུག་ད་ག་ནང་བཞིན་དེ་ནི་ན་ཚ་བྱུང་ཡ་དེ་ཚོ་ཚང་མ་ལོག་དེ་མྱུར་དུ་ཞི་བ་དང་ནད་དེ་ལས་མྱུར་དུ་གྲོལ་བའི་ཆེད་དུ་ཨ་ནི་ང་རང་ཚོས་ད་བོད་གངས་ཅན་གྱི་ལྷག་པའི་ལྷ་རྒྱལ་ཨ་ནི་འཕགས་མཆོག་སྤྱན་རས་གཟིགས་དུ་ཕྱིན་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ལ་ཡང་ང་རང་ཚོས་ཨ་ནི་ཕ་གིའི་རྩེ་གཅིག་ཏུ་གསོལ་བ་བཏབ་པ་དང་གསོལ་བ་བཏབ་པའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཕ་གིའི་བྱིན་རླབས་ལ་བརྟེན་ནས་ང་རང་ཚོའི་ནད་དེ་ལས་ཐར་ཐུབ་པ། དེ་ཡང་ཨ་ནི་ཅིག་དེ་དང་འབྲེལ་བའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡི་གེ་དྲུག་མ་འདི་གང་མང་གསུང་ཐུབ་པ་ཡིན་ན་ཏན་ཏན་ཐུབ་པའི་བཟོ་པ་ཅིག་ཡིན་དགོས་རེད་བསམ་པ་ཅིག་འདུག་ད་ག་ནང་བཞིན་གྱི་དེ་ནི་འཕགས་མ་རྗེ་བཙུན་སྒྲོལ་མ་དེ་ཨ་ནི་ཅིག་འཕྲིན་ལས་ཨ་ནི་མྱུར་བ་ཟབ་པ་ཨ་ནི་ཅིག་ཕ་གིའི་ཡིན་དགོས་ཡོད་པ་ཡིན་དུས་ཙང་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་སྒྲོལ་མའི་བསྟོད་པ་དང་དེ་མཚུངས་ཀྱི་དེ་ནི་ཕ་གིའི་སྒྲོལ་མའི་གཟུངས་སྔགས་ཨ་ནི་གང་ཐུབ་ཀྱིས་གསུང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཐུབ་པའི་བཟོ་གི་རེད་བསམ་གྱི་འདུག་སྤྱིར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་གདུལ་བྱ་སེམས་ཅན་ལ་ཉེ་རིང་མེད་པ་ད་ཨ་ནི་ཅིག་ག་སོགས་རེད། ཉེ་རིང་ཆ་སྙོམས་པ་ཅིག་ད་ཨ་ནི་ཀུན་གྱིས་མཁྱེན་གསལ་ལྟར་རེད། དེ་ཡིན་ནའི་གདུལ་བྱ་སོ་སོའི་ལས་དབང་དང་ལས་དང་སྨོན་ལམ་གྱིས་བསྐྱེད་པའི་ཡང་ཡི་དམ་དེ་དང་དེས་ཨ་ནི་ཅིག་མྱུར་བ་འཕྲིན་ལས་མྱུར་བ་ཟབ་པ་དུས་སུ་ཡོང་སྡོད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ད་ང་རང་ཚོའི་བོད་གངས་ཅན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གསུངས་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ་ཐུབ་ན་ཏན་ཏན་ཐུབ་པའི་བཟོ་གི་རེད་བསམ་གྱི་འདུག་འོ་འདུག་སེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལོ་སྙུང་གཞི་དེ་ལས་མྱུར་དུ་ཐར་བ་དང་ཨ་ནི་སྔར་བཞིན་ཨ་ནི་ཅིག་ཡང་ག་སོགས་རེད། བདེ་པོ་དང་ཨ་ནི་འཚམ་པོའི་ཐོག་ནས་ཨ་ནི་ མཇལ་འཛོམས་ཡོང་ཐུབ་ཡ་ལ་ཡ་ཨ་ནི་དུས་རྟག་ཏུ་སྨོན་ལམ་ཞུ་བ་དང་། ཨ་ནི་ད་ལྟ་འདིའི་བརྒྱུད་ལམ་འདིའི་ཐོག་ནས་ཚང་མ་ལོག་ལ་ཡ་ཨ་ནི་སྨོན་ལམ་ཞུས་དང་ཞུ་བཞིན་པའི་གནས་སྟངས་འདུག་སེ་ཆགས་ཀྱི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཚང་མས་མཁྱེན་གསལ་ལྟར་ད་ལོ་ཁ་ཤས་ཅིག་ཕྱིན་པ་རེད། ད་དེ་འདྲའི་འཛམ་བུ་གླིང་འདི་ལ་ཡང་སྟབས་མ་ལེགས་པའི་གནས་ཚུལ་ཅིག་ཨ་ནི་ཏོག་དབྱིབས་ཀྱི་ད་ནད་ཡམས་དེ་ཁྱབ་གདལ་དུ་ཕྱིན་བྱས། ད་འཛམ་བུ་གླིང་ག་ས་ག་ལ་ཡང་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད། མི་མང་པོ་ཅིག་ལ་ཡང་ཨ་ནི་ཤི་སྐྱོན་དང་དེ་འདྲའི་གི་ད་གནས་ཚུལ་ཅིག་ཆགས་རེད། ཨ་ནི་ད་ལྟའི་གནས་སྐབས་དེ་ང་རང་ཚོ་ད་བོད་ལ་ཡོད་པའི་མི་ཚང་མ་ལ་ཡང་ད་ཏོག་དབྱིབས་ཀྱི་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་གནས་ཚུལ་འདུག་ཅེས་གོ་ཡ་འདུག་དེ་འདྲ་ཡིན་དུས་ད་ང་ཚོ་དེ་རྒྱ་གར་ལ་བཞུགས་པའི་གི་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་གཙོས་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམ་པ་ཚང་མས་གི་ཐུགས་སྨོན་གནང་དང་གནང་བཞིན་པ་རེད། དེ་ག་ནང་བཞིན་གྱི་དེ་ང་ཚོ་ད་ཅིག་རྒྱ་གར་ལ་ཡོད་པའི་སྔ་འགྱུར་རྙིང་མའི་ཆོས་སྡེ་ཚང་མ་ལོག་གི་ཡང་ཨ་ནི་བོད་ནང་ལ་ཡོད་པའི་གི་ད་མི་ཚང་མ་ཅིག་ཏོག་དབྱིབས་ཀྱི་ནད་རིམས་ཀྱི་ད་བར་ཆད་ལས་མྱུར་དུ་གྲོལ་བའི་གི་ཨ་ནི་སྨོན་ལམ་བརྒྱབ་དང་རྒྱབ་བཞིན་པ་ཡིན་ཞུ་ཡ་དང་། ཨ་ནི་ཅིག་དེ་བཞུགས་མཁན་མི་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་ཐུགས་ལྷོད་པོ་གནང་ཡ། ཨ་ནི་ཅིག་ང་ཚོ་ད་ཅིག་བོད་ཆོས་ལྡན་གྱི་རྒྱལ་ཁབ་ཡིན་དུས་ཨ་ནི་མང་ཆེ་ཅིག་ཁ་འདོན་དགེ་སྦྱོར་གནང་ཡ་གི་ཨ་ནི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཅིག་ཕྱི་ལོགས་ལ་འགྲོ་མ་ཆོག་པ་ཡིན་ན་ཡང་ནང་ལ་ཡ་གཙོ་བོ་རང་སོ་སོ་གི་ཨ་ནི་ཅིག་མ་ཎི་བགྲང་ཡ་ཡིན་ན་རེད། སྙིང་པོ་བཛྲ་གུ་རུ་བགྲང་ཡ་ཡིན་ན་རེད། ཨ་ནི་དེ་བྱས་བྱས་ནས་ཡ་དུས་ཚོད་དེ་ཡ་གང་ཐུབ་ཐུབ་ཅིག་ཨ་ནི་ཁ་འདོན་དགེ་སྦྱོར་ལ་བརྩོན་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་གསང་ཆེན་སྨན་བླ་གི་གཟུངས་ཡང་ན་ཨོ་རྒྱན་སྨན་བླ་གི་གཟུངས་ཨ་ནི་དུས་ཚོད་དེ་ཅིག་གང་མང་མང་ཅིག་བསྒྲུབས་ནས་ཨ་ནི་ཅིག་སེམས་པ་སྦུ་སུབ་དོག་པོ་མ་གནང་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཡིན་ས་རེད། གང་ཡིན་ཟེར་ན་ད་ཅིག་སྤྱིར་བཏང་གི་ནད་ཡམས་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཁོར་ཡུག་ཕྱོགས་ལ་ཡ་ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཨ་ནི་དེའི་རྐྱེན་པས་ཀྱང་ཨ་ནི་སེམས་པ་སྦུ་སུབ་དོག་པོ་བྱས། དེའི་རྐྱེན་པས་ཀྱང་ཨ་ནི་ན་ཚ་དེ་ཅིག་ཕར་ཚབས་ཆེ་རུ་འགྲོ་བ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཚང་མས་ཐུགས་ལྷོད་པོ་བྱེད་ཡ་དང་གུ་ཡངས་པོ་བྱེད་ཡ་དང་། ལྷག་པར་དུ་ཨ་ནི་དཀོན་མཆོག་ལ་གསོལ་བ་བཏབ་ཡ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ། ཨ་ནི་མ་ཎི་བགྲང་ཡ་ད་ལྟ་དུས་ཚོད་དེ་ང་རང་ཚོ་ཅིག་ཐུན་མོང་མ་ཡིན་པའི་བོད་རིགས་ཚང་མས་ཀྱི་ཅིག་གནང་དང་གནང་བཞིན་པ་ཡིན་དུས་ཨ་ནི་གཞན་དང་འདྲ་གི་མ་རེད། ཅིག་ཁ་འདོན་དགེ་སྦྱོར་ཡ་བརྩོན་བཞག་པ་ཡིན་ན་ཨ་ནི་ཅིག་སེམས་པ་སྦུ་སུབ་དོག་པོ་དང་ཅིག་དེ་ག་ནང་བཞིན་གྱི་ཅིག་སེམས་མ་སྐྱིད་པ་དེ་འདྲས་ཀྱི་ཅིག་ཡོང་ཡ་གི་ཉེན་ཁ་དེ་ཡོད་མ་རེད། དེ་འདྲས་དེ་ཚང་མས་ཅིག་ཧུར་ཐག་པ་ཐག་བྱས་ནས་ཅིག་ཁ་འདོན་དགེ་སྦྱོར་ལ་བརྩོན་ཡ་དང་ཨ་ནི་བླ་མ་དཀོན་མཆོག་ལ་ཡ་གསོལ་བ་བཏབ་གནང་ཡ་དེ་ད་གང་དྲག་དྲག་ཅིག་གནང་ཐུབ་པ་ཡིན་ན། ཨ་ནི་དེ་ག་ནང་བཞིན་ང་ཚོ་འདི་ནས་ཡང་ཅིག་གནས་ཁྱད་པར་ཅན་རྟེན་ཁྱད་པར་ཅན་དུས་ཚོད་འདི་ནས་ཡང་ཨ་ནི་ཚང་མས་ཀྱི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཡང་ཨ་ནི་སྨོན་ལམ་ཞུ་དང་ཞུ་བཞིན་པ་ཡིན་ཟེར་བྱས་ནས་ཨ་ནི་ཐུགས་ཞུ་ཡ་ཡིན། ཐུགས་རྗེ་ཆེ།